དེ་རིང་དེ་ང་ཚོ་སེམས་བསྐྱེད་ཡ་ཡིན་ད། རྒན་ལགས་དེ་ཨ་ད་སྐྱབས་འགྲོ་སེམས་བསྐྱེད་ཅིག་འདོན་ཡ་བྱས། དེའི་གཞུག་གུ་དེ་ཨ་ནི་སྤྱན་རས་གཟིགས་ཀྱི་གཟུངས་སྔགས་ང་ཚོ་ཕྲེང་སྐོར་གཅིག་བགྲང་གི་ཡིན་ད། ད་ང་རང་ཚོ་དེ་དངོས་གནས་དྲང་གནས་ཀྱི་དཔེ་དད་པ་རྩེ་གཅིག་གི་ཐོག་ནས་དེ་འཛོམས་བྱས་རེད། ཅིག་ཆབ་སྲིད་ཀྱི་གནས་ཚུལ་མ་རེད། ཅིག་ངའི་ངོས་ནས་ཆ་བཞག་ན་ལྟོ་གོས་གཏམ་གསུམ་གྱི་དོན་དག་ལ་བསམ་བློ་བཏང་ནས་བྱས་པ་མ་རེད། གང་ལྟར་ང་རང་ཚོ་སྟོན་པ་བཅོམ་ལྡན་འདས་བཀའ་དྲིན་ཅན་དེའི་ད་བཀའ་དྲིན་དྲན་པའི་སྒོ་ནས་ཨེ་ནི་ཆོས་འབྲེལ་སྤེལ་རེས་བྱེད་བསྡད་ཡ་འདུག་ས་རེད། ང་ལྷ་སར་ཡོད་དུས་ཙ་ནས་བཞུགས་ཁྲིའི་སྒང་ལ་ཡར་བསྡད་བྱས་ཅིག་གཞུང་འབྲེལ་བྱས་ནས་ཞུ་བྱེད་ཀྱི་ཡོད་རེད་དེ། དེ་ད་ག་ཙམ་གྱི་སྙིང་པོ་གས་མཐོང་གི་མི་འདུག་ད་ང་རང་ཚོ་ཨ་མདའ་དེའི་ས་ཆ་དེ་ཨ་མདའ་བྱེད་ཡག་དེའི་སོར་ཆ་བཞག་ན་ང་རང་ཚོ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ངའི་ངོས་ནས་ཡིན་ནའི་ཁྱེད་རང་ཚོ་སེམས་ཐག་ཉེ་པོ་བྱས། ཁྱེད་རང་ཚོའི་ངོས་ནས་ཡིན་ནའི་ང་ཚོ་སེམས་ཐག་ཉེ་པོ་ཞིག་བྱས་བྱས། ད་འདུག་ཟེར་ནས་ཆོས་འབྲེལ་བྱེད་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་ཁོ་ཅིག་ཁ་ཡོད་ལག་ཡོད་ཀྱི་བའི་ཆོས་དད་བའི་ཤུགས་ཆེན་པོ་ཡོད་བསྡད་པ་ཆགས་བསྡད་དུས་ཨ་ནི་ཞེ་དྲག་གི་ཁོ་ནུས་པ་ཆེན་པོ་ཡོང་གི་རེད། ཨ་ནི་ང་རང་ཆ་བཞག་ན་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་རེད། ང་ནི་ལྷ་སའི་ཇོ་བོའི་སྐུ་མདུན་ནས་ཅིག་དགེ་བསྙེན་དང་རབ་བྱུང་བསྙེན་རྫོགས་དེ་ཡི་དེ་ཨེ་ནི་མཁན་ཆེན་རྡོ་རྗེ་འཆང་དེ་ཚོའི་སྐུ་མདུན་ནས་ཨེ་ནི་རྟེན་དེའི་དྲུང་ནས་དྲུང་དུ་ཨེ་ནི་དགེ་ཚུལ་སློང་གི་སྡོམ་པ་དེ་དང་བླངས་བྱས་འདུག་ས་རེད། ཨེ་ནི་ཅིག་ང་རང་བསམ་བློ་ནང་ལ་ད་ང་དགེ་སློང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་རྣམ་པར་དག་པ་ཅིག་བྱེད་ཀྱི་ཡིན་བསམ་པ་བྱས་བྱས་སེམས་བཟང་པོ་ཞིག་སྐྱེས་བྱས། ད་དུས་ད་ལྟ་བར་དུ་ང་རང་ཤཱཀྱའི་དགེ་སློང་ཅིག་ཡིན་བསམ་པ་དེས་དངོས་གནས་བཅོམ་ལྡན་འདས་ལ་ཡང་སྒྲུབ་པའི་མཆོད་པ་ཕུལ་ཡ་ད་ལྟ་ས་ང་རའི་ངོས་ནས་ཨེ་ནི་སྡོམ་པ་གསུམ་གྱི་ཉམས་ལེན་ཡག་པོ་བྱས་ཡོད་དུས་ད་དེ་བཅོམ་ལྡན་འདས་ལ་སྒྲུབ་པའི་མཆོད་པ་རེད། ང་གཉིད་ལམ་ལས་ད་གཉིད་ལམ་རང་མ་རེད། ཅིག་གི་ཉམས་སྣང་རུ་གཅིག་ལ་ཡ་ཨེ་ནི་གཙུག་ལག་ཁང་ཆེན་པོ་གཅིག་གི་ནང་ལ་ཡ་ང་རང་བསྡད་ཤག་དབུས་ཡི་གེ་ཐུབ་དབང་རེད། བཅོམ་ལྡན་འདས་འདུག་ཨེ་ནི་བཅོམ་ལྡན་འདས་ཀྱིས་ང་ཡར་ཤོག་ཅེས་གསུང་གི་འདུག་དགའ་བོ་ཞེ་པོ་ཅིག་བྱུང་། ཨེ་ནི་ཡར་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཡར་ཕྱིན། ཨེ་ནི་ཡི་གེ་བཅོམ་ལྡན་འདས་ཀྱི་དྲུང་ལ་ཡི་གེ་སླེབས་ནས་ངའི་མགོ་ལ་མར་བྱུག་བྱུག་གནང་བྱས་པའི་མཉེས་པོ་ཞེ་པོ་ཞིག་གནང་བྱུང་། ཨེ་ནི་བཅོམ་ལྡན་འདས་ལ་ཡ་ཨོ་ཅིག་གི་ཕུལ་ཡ་ནི་གལ་མི་འདུག་ང་རང་ཨམ་ཕྲག་ནང་ལ་ཅོག་ལེ་ཊི་ཅིག་དེ་འདྲ་ཅིག་གི་གཉིས་ཅིག་འདུག་དེ་ཕུལ་ཡིན། བཅོམ་ལྡན་འདས་མཉེས་པོ་ཞེ་པོ་ཞིག་གནང་གི། དེ་ཡང་རྨི་ལམ་མ་རེད་ད། ཁོ་རང་ཉམས་སྣང་རུ་གསལ་པོ་ཞེ་པོ་ཞིག་འདུག་བྱུང་། ཨ་ནི་ང་རའི་བསམ་བློ་ནང་ལ་ད་བཅོམ་ལྡན་འདས་དགྱེས་པའི་ངའི་ད་ཅི་ག་སོར་ངའི་བྱེད་སྒོ་འདི་དེ་གི་བཅོམ་ལྡན་འདས་ཀྱི་དགྱེས་པའི་མཆོད་པ་རེད་ཤག་བསམ་ནས་ང་རའི་སེམས་ནང་ལ་ཡ་སྤྲོ་སྣང་ཆེན་པོ་སྐྱེས་བྱས་འདུག་བྱུང་། ད་ཨ་ནི་བོད་ལ་ཡ་རྒྱལ་བའི་མཚན་བྱས་བྱས་བཞུགས་ཁྲི་མཐོ་པོ་ཞིག་སྒང་ལ་བསྡད་བསྡད་པ་འདི་ངོ་མཚར་ཆེ་ཡ་གང་མི་འདུག་ད་དེ་ནས་ཚུར་ང་ཚོ་བཙན་བྱོལ་བ་ཆགས་བྱས་ཨེ་ནི་ཞེས་དངོས་གནས་དྲང་གནས་ཀྱི་ཆོས་ཀྱི་གནས་ཚུལ་ངོ་མ་རུ་ཅིག་འདུག་ང་རང་ཚོ་གཅིག་གིས་གཅིག་ལ་གོ་བསྡུར་བྱས། ཨེ་ནི་ཁྱེད་རང་ཚོས་ཆོས་འདི་བསམ་བློ་བཏང་ནས་སེམས་ཀྱི་གཏིང་ནས་ཅིག་མཛད་སྒོ་ཚོགས་ཡག་བཟོ་འདྲ་ཅིག་འདྲ་ཆགས་པོ་བྱེད་ཡག་རོ་དེ་འདྲ་མེད་པ་ཁོ་རང་ངོ་ཐོག་རང་བཅོམ་ལྡན་འདས་ཀྱིས་ཆོས་བཤད་གསུངས་བཞག་པའི་ད་ཆོས་ཀྱི་ཉམས་ལེན་ཧུར་ཐག་པ་དང་བྱེད་ཡག་ཅིག་བྱེད་དུས། དངོས་གནས་དྲང་གནས་བསོད་ནམས་ཆེན་པོ་ཐོབ་ཡག་རེད་ཤག་ཨེ་ནི། ཁྱེད་རང་ཚོའི་བསོད་ནམས་ཐོབ་ཀྱི་ཡོད་རེད། ང་རང་ཆ་བཞག་ནས་ཆོས་བཤད་པའི་ བསོད་ནམས་ཐོབ་ཀྱི་ཡོད་རེད། ཨེ་ད་སྐབས་སུ་བབ་པ་ཁྱེད་རང་ཚོའི་དངོས་གནས་ཅིག་བརྟན་བཞུགས་ཅིག་ཁྲལ་གྱི་བཟོ་འདྲ་དེ་འདྲ་མེད་པ། སྙིང་ཁོང་རུས་པའི་གཏིང་ནས་དགའ་སྤྲོ་ཆེན་པོའི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་ཡག་ཅིག་བྱུང་ན་བསམ་པའི་ཁྱེད་རང་ཚོ་བསམ་བློ་དེ་འདྲ་ཞིག་ཡོད་རེད་དེ། ས་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་དཔེ་དེ་ཁ་ཞེ་གཉིས་མེད་ཀྱི་ད་བརྟན་བཞུགས་ཀྱི་འདུན་པ་ཆགས་བསྡད་ཡོད་རེད། ད་ང་བཙན་བྱོལ་བ་ཆགས་ནས་ད་སྡོད་ས་རྒྱ་གར་ནང་བསྡད་ཡོད་རེད། ད་རྒྱ་གར་ཤར་རྒྱུད། རྒྱ་གར་དབུས། རྒྱ་གར་ནུབ། ད་དེ་རྒྱ་གར་ནུབ་ཆ་བཞག་རེད། དེ་ཆོས་གྲོགས་ཚོ་ཐུག་ཅིག་ཁྱེད་རང་ཚོའི་ངོས་ནས་ཡིན་ནའི་དད་པ་དང་འདུན་པ་རྩེ་གཅིག་གི་ཐོག་ནས་བརྟན་བཞུགས་སྨོན་ལམ་རྒྱབ། ངའི་ངོས་ནས་ཆ་བཞག་ནས་སེམས་པ་དགའ་ཞིང་སྤྲོ་ཞིང་དངོས་གནས་དད་པ་དང་འདུན་པ་རྩེ་གཅིག་པའི་སློབ་མ་ཚོ་མཐོང་ཡོང་དུས་ཙ་ནས་ངའི་མི་ཚེ་རིང་པོ་ཅིག་བསྡད་ན་དེའི་དེ་ལ་ཕན་ཐོགས་ཡོང་ཨ་བསམ་པའི་ཐོག་ནས་སེམས་ཤུགས་རུ་སྐྱེད་བྱས་འདུག་ཟེར་བསྡད་བསྡད་ཀྱི་ཡོད། ད་ཧ་ད་ངས་དེ་ང་རང་ཚོ་ད་ཆོས་འབྲེལ་ཆོས་ཀྱི་སྙིང་པོ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རེད། དཔེར་ན་ངའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། ངས་ཅིག་ལྷ་ཡི་རྣལ་འབྱོར་མང་པོ་སྟོན་གྱི་ཡོད་རེད་དེ། ཡིན་ནའི་གཙོ་བོ་རུ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་གཙོ་བོ་རེད། ས་ང་རའི་ངོས་ནས་འདུག་བྱེད་ཀྱི་ཡོད་ལ། ཨེ་འདྲ་དེར་དེ་ཁྱེད་རང་ཚོས་དེ་ཅིག་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་བསམ་བློ་གཏོང་ཤོག་ཨ། ད་དེ་རྗེས་ཟློས་བྱེད་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་ནི་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ངས་ལ་ཡང་ཚིག་དེ་འབྲུ་འབྲུ་ཡིན་མིན་མི་ཤེས་འདི། གང་ལྟར་ད་སྟོང་ཉིད་བསམ་བློ་བཏང་ཤེས་སོང་ཨ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཚུལ་མང་པོ་ཞེ་པོ་ཅིག་གསུངས་བཞག་པ་དེ་ཡིན་དེ་གི་མཐར་གཏུགས་ན་ཨེ་ནི་བོད་ཀྱི་ཇི་ལྟར་སྣང་བ་ནང་བཞིན་ཨེ་ནི་དོན་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད། ཆོས་ཚང་མ་ལོ་མིང་གི་དབང་གིས་ཡོད་ཙམ་ཞིག་རེད། མིང་བརྡས་བཞག་ཙམ་ཞིག་རེད་ཟེར་ནས་གསུང་གི་འདུག་ག། བྱས་ཙང་མིང་བརྡས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་གཏན་ནས་མེད་པ་རེད། ད་དེ་སྟོང་ཉིད་སྒོམ་གྱི་ཡོད་རེད། སྣང་ཞིང་སྲིད་པའི་ཆོས་འདི་གྱད་དེ་ཕར་འདུག་སེ་ཞིབ་འཇུག་བྱས་ན་དོན་གྱི་ངོས་ནས་གྲུབ་པ་ཁྱོན་ནས་མི་འདུག་ག། བྱས་ཙང་ཀ་ཕར་ཞིབ་ཏུ་བྱས་ཡོད་ནི་མིང་གིས་བཏགས་ཙམ་ཞིག་མ་གཏོགས་མེད་པ་རེད། དེ་ལྟར་ད་སྣང་ཞིང་སྲིད་པའི་ཆོས་འདི་ཚང་མ་ལོ། བཅོམ་ལྡན་འདས་ཁོ་རང་ཐེ་བའི་གང་ལྟར་ཅིག་སྣང་ཞིང་སྲིད་པའི་ཆོས་འདི་ཚང་མ་ལོ། ངོ་བོས་གྲུབ་པ་མེད་པ། ཐ་སྙད་ཀྱི་དབང་གིས་བཏགས་ཙམ་ཅིག་ད་བསམ་བློ་བཏང་དགོས་ཀྱི་རེད། ཁྱེད་རང་ཚོའི་ངང་ཡང་བལྟས་ཡིན་ནི་ས་ནས་དེ། རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་མགོ་དེ་ལ་ཟེར་གྱི་ཡོད་རེད་པས། མ་རེད། ཨ་ནི་ལུས་སྟོད་ཁོག་དེ་ཟེར་གྱི་ཡོད་རེད་ལབ་ནའི་མ་རེད། ཨ་ནི་རྐང་པ་གཉིས་ལ་ཟེར་གྱི་ཡོད་རེད་ལབ་ནའི་མ་རེད། འོ་ན་མེད་པ་རེད་ལབ་ན་མ་རེད། མིང་གི་དབང་གིས་ཡོད་ཙམ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ཀ་སངས་རྒྱས་ཀྱིས་གསུངས་པའི་དེ་རླབས་ཆེ་ཤོས་ཅིག་ཆོས་ཐམས་ཅད་མིང་གི་དབང་གིས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་ཡོད་པ་ཅི་ཡང་ཡོད་མ་རེད། ང་རང་ཚོའི་བློ་མ་དུལ་བ་དེ་དེ། དོན་གྱི་ངོས་ནས་ཡོད་པ་ཞིག་སྣང་བ་ལྟར་དུ་དོན་གྱི་ངོས་ནས་ཡོད་པར་ཞེན་ནས་ཨ་འཐས་ཀྱི་འཛིན་པ་སླེབས་ཡོང་དུས་ཨེ་ནི། བློ་སྐྱོན་ཅན་དུ་སླེབས་ཡོང་གི་རེད། ཁྱེད་རང་ཚོས་དེ་བཞུགས་ཁྲི་སྒང་དེ་བལྟས་ཡོང་དུས་ང་དེ་ཤཱཀྱའི་དགེ་སློང་ཅིག་དེ་ཡོད་རེད་པ། ད་དེ་བདེན་པ་རེད་པ། ད་དེ་ མགོ་དེ་རེད་པས། ལག་པ་དེ་རེད་པས། རྐང་པ་དེ་རེད་པས། ངག་དེ་རེད་པས་ལབ་ན་མ་རེད་པ། བྱས་ཙང་ཀ་ངས་མགོ་དང་རྐང་ལག་དེ་དེ་ཕར་བཞག་ནས་ཨེ་ནི་ང་ག་པར་ཡོད་རེད་ལབ་ན་མི་འདུག་ག། འོ་ན་ང་མེད་པ་རེད་པས་ལབ་ན་མ་རེད་པ། ཕན་གནོད་འདྲེ་གི་ཡོད་རེད་པ། བྱས་ཙང་ཀ་ང་ཕན་གནོད་འདྲེ་མཁན་ཅིག་ཡོད་བསྡད་མཁན། ང་ཟེར་མཁན་དེ་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་ཅིག་ཆགས་ཡོང་དུས་བརྟེན་ནས་བཏགས་ཙམ་ཅིག་ཡིན་པ་ཅིག་ད་གྲུབ་ཡོང་གི་འདུག་ག། འདུག་བསམ་བློ་བཏང་པ་ཡིན་ན་ཁྱེད་རང་ཚོས་ང་ཡར་བལྟས་ཡོང་དུས་ཡི་གེ་རྒྱལ་བ་རིན་པོ་ཆེ་འདུག་བསམ་དྲན་གྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དབུ་དེ་རྒྱལ་བ་རིན་པོ་ཆེ་རེད་པས། རྒྱལ་བ་རིན་པོ་ཆེ་ལག་པ་གཉིས་པོ་རྒྱལ་བ་རིན་པོ་ཆེ་རེད་པས། རྐང་པ་རྒྱལ་བ་རིན་པོ་ཆེ་རེད་པས་ལབ་ན་དེ་ཡི་དེ་རྒྱལ་བ་རིན་པོ་ཆེ་གི་ཨེ་ནི་གང་ལ་བརྟེན་ནས་བཏགས་སའི་ཕུང་པོ་དེ་ཆ་ཤས་ཆགས་བསྡད་ཡོད་རེད། ཟེར་རྒྱལ་བ་རིན་པོ་ཆེ་ཟེར་དེ་མཛུབ་གུ་བཙུགས་རྙེད་ཀྱི་མི་འདུག་བ། ད་ལྟ་ངའི་ངོས་ནས་ཆ་བཞག་ནས་ངའི་དགེ་རྒན་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཅན་དེ་ཡི་དེ་ཡང་ཕ་ག་ང་དེ་ཡོངས་འཛིན་དེ་ཡོངས་འཛིན་རྡོ་རྗེ་འཆང་དེ་ག་པར་ཟེར་གྱི་ཡོད་རེད་ཟེར་ནས། སྐུ་ལུས་དེ་རེད་པས། དེ་ཡོངས་འཛིན་ཆེ་ངག་དེ་རེད་པས་ཟེར་ལབ་ན་ཕར་བཙལ་ན་རྙེད་ཡ་མི་འདུག་བ། བྱས་ཙང་ཀ་ད་དེའི་སྡོམ་དེ་ག་རེ་རྒྱབ་ཡོད་གོ་ལབ་ན་བརྟེན་ནས་བཏགས་ཙམ་རེད་ཟེར་དེ།